ཨུ་རུ་སུས་ཡུ་ཀེ་རེན་ལ་གདུག་རྩུབ་ཆེ་བའི་བཙན་འཛུལ་བྱས་པ་ནས་བཟུང་། འདི་ནི་ཨ་མི་རི་ཀས་ཡུ་ཀེ་རེན་ལ་དམག་སྦྱོང་སྤྲད་པའི་སྐོར་གྱི་བརྙན་པར་ཐེངས་དང་པོ་ཕྱིར་བསྒྲགས་བྱས་པ་དེ་རེད། སྔ་ལོའི་ཟླ་བ་4་པ་བར་དུ་ཨ་རིའི་དམག་མི་ཚོས་ཡུ་ཀེ་རེན་གྱི་དམག་མི་100000་ལྷག་ལ་སྦྱོང་བརྡར་སྤྲད་པ་དང་། ཁོང་ཚོ་ནི་ཨ་རིའི་དམག་སྦྱོང་སྤྲོད་མཁན་གྷ་ཏོར་ཟེར་བའི་དམིགས་བསལ་ཚོགས་ཆུང་གི་ཚོགས་མི་གསུམ་པོ་ཡིན་པ་རེད། It became very overwhelming for me because I'm just like, okay. ང་རང་ལ་དེ་འགན་འཁུར་ཆེན་པོ་ཞེ་དྲག་ཚོར་སོང་། གང་ཡིན་ཟེར་ན་ང་ཚོར་བསྒྲུབ་བྱ་དམིགས་ཡུལ་གསལ་པོ་ཡོད་རེད། འོན་ཀྱང་ག་འདྲ་བྱས་ནས་སྒྲུབ་དགོས་མིན་ང་ཚོས་ཐབས་ཤེས་གཏོང་དགོས་ཀྱི་རེད། We literally had a soldier waiting at the border as they came across the Ukrainian border. ཡུ་ཀེ་རེན་གྱི་ས་མཚམས་བརྒལ་ནས་དམག་མི་རྣམས་ཡོང་བའི་སྐབས་ལ་ས་མཚམས་སུ་བཏང་པའི་ང་ཚོའི་དམག་མི་ཞིག་ཡོད་པ་དེས་ཁོང་ཚོ་བསུ་བ་དང་། འཇར་མ་ནི་རུ་གནམ་གྲུའི་ནང་དུ་མཉམ་དུ་འགྲུལ་བཞུད་བྱས་ནས་ཁོང་ཚོ་དང་མཉམ་ཟ་མཉམ་འཐུང་བྱས། ཁོང་ཚོ་དང་མཉམ་དུ་སྦྱོང་བརྡར་བྱས། དེ་ནས་ས་མཚམས་སུ་མཉམ་དུ་ཕྱིར་ལོག་བྱས་ནས་ཁོང་ཚོ་ཕེབས་སྐྱེལ་ཞུས་པ་དང་། ཁོང་ཚོར་དམྱལ་བ་ལྟ་བུ་བཟོ་དགོས་པ་བཤད་པ་ཡིན། Goodbye to him, told him to give him hell. འཇར་མ་ནི་རུ་སྦྱོང་བརྡར་འགོ་མ་བཙུགས་པའི་སྔོན་ལ་ཡུ་ཀེ་རེན་གྱི་ནུབ་ཕྱོགས་ཀྱི་ས་ཆ་ཁུག་ཀྱོག་ཞིག་ལ་2015་ལོ་ནས་བཟུང་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་དམག་གིས་ཡུ་ཀེ་རེན་གྱི་དམག་མི་རྣམས་ལ་སྦྱོང་བརྡར་སྤྲད་ཡོད་པ་རེད། འོན་ཀྱང་སྔ་ལོའི་ཕྱི་ཟླ་2་པའི་ཚེས་12་ཉིན་མོར་ཡུ་ཀེ་རེན་གྱི་ས་མཚམས་སུ་ཨུ་རུ་སུའི་དམག་མི་གཏོང་བ་ནས་བཟུང་ཨ་རིའི་དམག་མི་རྣམས་ལ་བཀའ་འབྱོར་ནས་ཡུ་ཀེ་རེན་ནས་གནས་སྤོ་བྱེད་དགོས་བྱུང་ཡོད་པ་རེད། We didn't want to leave them, quite frankly. དྲང་པོ་བཤད་ན་ང་ཚོས་ཁོང་ཚོ་གཡུགས་ནས་འགྲོ་འདོད་མེད། ང་ཚོའི་ལས་དོན་དམིགས་ཡུལ་ཡོངས་རྫོགས་ནི་ཁོང་ཚོར་རྒྱབ་སྐྱོར་བྱེད་རྒྱུ་དེ་རེད། ཁྱོན་བསྡོམས་ཆུ་ཚོད་40་ཡས་མས་ནང་ལ་ཨ་རིའི་གྷ་ཏོར་དམིགས་བསལ་དམག་གི་ཚོགས་ཆུང་ཕྱིར་འཐེན་བྱས་པ་རེད་འདུག་དེ་རྗེས་ཉི་མ་10་ཕྱིན་པའི་རྗེས་ལ་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་ཡོད་པ་རེད། We knew these people. བདེ་པོ་བྱུང་མ་སོང་། ང་ཚོས་རོགས་པ་གང་ཡང་བྱེད་ཐུབ་མ་སོང་། འོན་ཀྱང་བཙན་འཛུལ་འགོ་བཙུགས་ནས་ཟླ་བ་གཉིས་ཕྱིན་པའི་རྗེས་ལ་ཨ་མི་རི་ཀས་ཡུ་ཀེ་རེན་ལ་གཏོར་བཤིག་གི་ནུས་པ་ཆེ་བའི་མཚོན་ཆ་བཏང་འགོ་བཙུགས་ཡོད་པ་དང་། མདའ་དཔོན་བྷི་ལེག་གྷ་ལཱས་དང་ཁོང་གི་རུ་ཁག་ལ་བཀའ་གསར་པ་འབྱོར་ཡོད་པ་རེད། We need to figure out how to train Ukrainians on them. ང་ཚོས་ཡུ་ཀེ་རེན་བ་ཚོ་ལ་སྦྱོང་བརྡར་ག་འདྲ་སྤྲོད་དགོས་པ་འཆར་གཞི་བཏིང་དགོས་པ་དང་། དེ་ཡང་བདུན་ཕྲག་དེ་ག་རང་ལ་འགོ་འཛུགས་དགོས་པ་རེད། ཉི་མ་10འི་ནང་ཚུད་ལ་ཡུ་ཀེ་རེན་བ་ཚོས་ཧའོ་ཝིད་ཙར་777ཟེར་བ་དེ་བེད་སྤྱོད་གཏོང་ཤེས་པ་བཟོ་དགོས་ཀྱི་ཡོད་རེད། ཨ་རིའི་རླུང་འཕྲིན་ཁང་ལ་ཐོབ་པའི་བརྙན་པར་འདིའི་ནང་ལ་ཡོད་པའི་མཚོན་ཆ་ཧའོ་ཝིད་ཙར་777འདི་ནི་སྔ་ལོའི་དཔྱིད་ཀར་འཇར་མ་ནི་རུ་སྦྱོང་བརྡར་སྤྲད་པའི་སྐབས་སུ་ཡིན་པ་རེད། ཡུ་ཀེ་རེན་གྱི་དམག་ས་ནས་དམག་མི་རྣམས་སྦྱོང་བརྡར་ཆེད་དུ་འབྱོར་ཡོད་པ་རེད། དུས་ཚོད་དེ་ནི་མདའ་དཔོན་རི་ཡན་ཧེ་ཤི་ལ་མཚོན་ན་ནམ་ཡང་བརྗེད་ཐབས་མེད་པ་ཞིག་ཆགས་འདུག་འཇར་མ་ནི་རུ་སྦྱོང་བརྡར་བྱེད་པའི་སྐབས་ལ་ཧའེ་མར་སི་མེ་ཤུགས་འཕུར་མདའ་འཕེན་བྱེད་གཙོས་པའི་མཚོན་ཆ་བཅུ་གྲངས་བེད་སྤྱོད་གཏོང་སྟངས་དང་། མཚོན་ཆ་རྣམས་ཉར་ཚགས་བྱེད་སྟངས་ཀྱི་ཐད་ལ་སྦྱོང་བརྡར་ཡང་སྤྲད་ཡོད་པ་རེད་འདུག You know, I think everybody was kind of surprised. ང་ཚོར་དམིགས་ཡུལ་ཡོད་ཙང་དངོས་གནས་དོན་སྙིང་ཞེ་དྲག་ཡོད་པ་ཆགས་སོང་། དེར་བརྟེན་བདུན་ཕྲག་ཁ་ཤས་ཀྱི་སྔོན་ལ་དམག་མི་ཚོའི་མདུན་ལམ་ནང་ལ་ལས་གཞི་ཞིག་མཚམས་བཞག་དགོས་བྱུང་ནས་ཞེ་དྲག་བློ་ཕམ་བྱུང་བའི་རྗེས་སུ་བསྐྱར་དུ་དམིགས་ཡུལ་རྙེད་ནས་དམག་མི་ཚོའི་མདུན་ལམ་རིན་ཐང་ལྡན་པ་ཆགས་ཡོད། གང་ཡིན་ཟེར་ན་དམག་སྦྱོང་སྤྲད་པ་རྣམས་དམག་སར་བེད་སྤྱོད་བཏང་ནས་དམག་གི་ཁ་ཕྱོགས་ལ་འགྱུར་བ་གཏོང་ཐུབ་ཀྱི་ཡོད་པ་རེད་འདུག་ད་དུང་དམག་སར་འགྱུར་བ་གཏོང་ཐུབ་པ་ལ་བརྟེན་ནས་ཡུ་རོབ་དང་འཛམ་གླིང་ཁྱོན་ཡོངས་ལ་དེའི་ཤུགས་རྐྱེན་ལོ་5་ནས་40་བར་གནས་སྲིད་པ་དམག་མི་ཚོས་ངོས་འཛིན་བྱེད་ཀྱི་འདུག་ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།